ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གནས་ཚུལ་ཆེ་ཁག་ནང་ལོགས་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད། དམིགས་བསལ་གྱི་གནས་ཚུལ་གལ་ཆེན་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད། འདི་རེད་དེ་ཤག་ཡུ་ཁུ་རེན་དང་ཐའེ་ཝན་གཉིས་བར་ལ་དམིགས་བསལ་གྱི་གྲོས་མཐུན་ཞིག་བཞག་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་4་ཉིན་མོ་དེ་ལ་ཨ་ནི་ཐའེ་ཝན་དང་ད་ལྟ་ཡུ་ཁུ་རེན་གཉིས་བར་ལ་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་གྲོས་མཐུན་ཅིག་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་པ་ཨ་ནི་གྲོས་མཐུན་འདི་འདྲ་ཡིན་ན་ད་གཙོ་བོ་དེ་ད་ཅིག་དམག་དོན་དང་འབྲེལ་བའི་གི་འཕུར་གྲུ་ཟེར་ཡ་ཅིག་ཡོད་རེད་བ། མཚོན་ཆ་དེ་དང་འབྲེལ་བའི་ཐོག་ནས་རེད་དེ་ཤག་དེ་ནས་ད་རེས་བཞག་ས་གི་ས་ཆ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ག་བ་རེད་ཟེར་དུས་ཙམ་པ་ཨ་ནི་ས་ཆ་འདི་འདྲ་ཡིན་ན་གཙོ་བོ་དེ་ག་རེ་ལབ་དགོས་རེད། ང་ཚོ་གི་ད་ཡུ་རོབ་རྒྱལ་ཁབ་གི་དམིགས་བསལ་གི་ད་ཅིག་འཕུར་གྲུ་དང་དེ་འདྲའི་ཧ་ལས་པ་གི་བཟོ་སྐྲུན་ཕོན་ཆེ་བྱེད་ས་གི་ས་ཆ་ལྟེ་བ་ཅིག་ཡིན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ས་ཆ་འདི་ལ་ད་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཕོ་ལན་ཌི་ལབ་གི་འདུག་བ། འོ་དེ་ནང་ལ་ཆགས་བསྡད་ཤག་དེ་ཡིན་ཙང་པ་ས་རྒྱལ་ཁབ་འདི་ནང་ལོགས་ཁོ་གཉིས་བར་དུ་ད་རེས་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད་ཀྱི་གྲོས་མཐུན་ཅིག་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ས་ཆ་འདི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཁ་ལིན་ཁ་ལིས་ལབ་གི་འདུག་ཁོ་རང་ཚོ་གི་ས་ཆ་དེ་གི་ཡོངས་གྲགས་ལ་ད་ལྟ་ཕོ་ལན་ཌི་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ལྟ་ཡུ་རོབ་རྒྱལ་ཁབ་ཕོ་ལན་ཌི་དེ་ཡིན་ན་དམིགས་བསལ་གྱི་མཚོན་ཆ་དེ་འདྲའི་བཟོ་ས་གི་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་བརྩི་གི་འདུག་བ། ཡང་སྒོས་སུ་འཕུར་གྲུ་དེ་འདྲའི་བཟོ་སྐྲུན་བྱེད་ས་གི། དེ་ཡིན་ཙང་པ་ད་རེས་འདི་འདྲའི་བཞག་ས་གི་ཡོངས་གྲགས་ཐོག་ནས་ཁོ་རང་ཚོ་ག་འདྲ་རེད་ཟེར་བ། ད་རྒྱལ་སྤྱི་གི་དམིགས་བསལ་གྱི་བདེ་སྲུང་གི་བཟོ་གྲྭ་ད་འགྲེམས་སྟོན་ཟེར་ན་དེ་འདྲ་འགྲིག་གི་མི་འདུག་དེ་འདྲ་གི་སྐབས་སུ་ལ་ནི་ཁོ་གཉིས་གྲོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དབྱིན་ཇིའི་ནང་ལབ་པ་ཡིན་ན་International Defence Industry Exhibition ལབ་དགོས་རེད་བ། འོ་དེ་འདྲ་ཅིག་སྐབས་སུ་ལ་ནི་བཞག་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་འོ་ན་འདི་བཞག་དགོས་པའི་གི་ག་རེ་ལབ་དགོས་རེད་ཀྱི་དམིགས་ཡུལ་འདྲ་ཅིག་ཡོད་རེད་བ། དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ཁོ་གཉིས་བར་ལ་ད་དེང་རབས་ཀྱི་འཕྲུལ་ལས་ཀྱི་ཐོག་ནས་ཨ་ནི་མཚོན་ཆ་བཟོ་ཡ་དེ་ཕར་ཚུར་ཨ་ནི་ཅིག་རྒྱས་པ་རྒྱས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་གཉིས་རང་རང་སོ་སོ་གི་དེ་འདྲ་གི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་འཕེལ་རྒྱས་གོང་མཐོར་གཏོང་རྒྱུ་ཟེར་ཡ་ཅིག་རེད་བ། གསུམ་པ་དེ་འདྲ་ཡིན་ན་ད་བདེ་སྲུང་དང་འབྲེལ་བའི་ཐོག་ནས་ལྷག་པར་དུ་ཨ་ནི་ཅིག་ཡུ་ཁུ་རེན་དང་ཐའེ་ཝན་གཉིས་ཀ་ཡིན་ན་བདེ་སྲུང་གི་གནད་འགག་ཆེན་པོ་ཆགས་འདུག་ད་ལྟ་ཡུ་ཁུ་རེན་དེ་འདྲ་ཡིན་ན་ད་ར་ཤི་ཡ་གི་བཙན་འཛུལ་འོག་ལ་ཡོད་པའི་བདེ་སྲུང་གི་གནད་འགག་ཆེན་པོ་ཆགས་འདུག་ཐའེ་ཝན་ལ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ག་རེ་ལབ་དགོས་རེད། ཡང་ནས་བསྐྱར་དུ་ཅིག་བཤད་བསྡད་ཡ་དེ་ཐའེ་ཝན་ནང་ལོགས་དྲག་པོའི་གི་བཙན་འཛུལ་བྱེད་རྒྱུ་ཟེར་ཡ་དེ་འདྲ་གི་ཆགས་འདུག་རེད་བ། དེ་ཡིན་ཙང་པ་བདེ་སྲུང་ལ་ཧ་ཅང་ཉེན་ཁ་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཁོ་རང་གཉིས་ཀྱིས་ད་རེས་དམིགས་བསལ་གྱི་གྲོས་མཐུན་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ད་རེས་ཀྱི་ཁོ་གཉིས་བར་དུ་གྲོས་མཐུན་བཞག་རྒྱུ་འདི་ཨ་ནི་ཁོ་གཉིས་གཅིག་པོ་འདྲ་ཅིག་ཨེ་རེད་ཟེར་ཡ་དེ་ཡང་མ་ཡིན་པ། དེའི་ནང་ལོགས་ད་ལྟ་བྱང་ཆིངས་ཀྱི་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པའི་གི་ཡུ་རོབ་རྒྱལ་ཁབ་ཕོ་ལན་ཌི་ལབ་ཡ་འདི་ཡང་མཉམ་ཞུགས་བྱས་པ་དང་མཉམ་དུ་ཨ་ནི་ཕོ་ལན་ཌི་དེ་གི་ཡིན་ན་ད་དམིགས་བསལ་གྱི་འཕུར་གྲུ་དང་དེ་འདྲ་གི་ཅི་ཟེར་གི་རེད་གོ་བཟོ་བཀོད་བྱེད་རྒྱུ་ཟེར་ཌི་ཛའིན་ལབ་ཡ་ཞིག་དེ་འདྲ་གི་བཟོ་རྒྱུ་དང་མཉམ་དུ་ཨ་ནི་དེ་ཚོ་དམག་གི་ཐོག་ལ་དམག་ས་གི་ཐོག་ལ་རྒྱབ་སྐྱོར་ཡ་གི་ནུས་པ་ཆེན་པོ་ཐོན་རྒྱུ་ཟེར་གི་རེད་བ། Combat drone སོགས་ནས་ད་གང་ལྟར་དེ་འདྲའི་ཨ་ནི་ཅིག་བཟོ་སྐྲུན་བྱེད་རྒྱུ་ཁོ་རང་ཚོ་གི་ཆེད་མངགས་ཨ་ནི་ཅིག་དམིགས་བསལ་གྱི་མཉམ་ཞུགས་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་རེས་དེ་ཐད་ཀར་ད་ལྟ་ཡུ་ཁུ་རེན་དང་ཐའེ་ཝན་གཉིས་མཉམ་དུ་བཞག་པ་ཅིག་རེད། ད་དེའི་ནང་ལོགས་ལ་ཨ་ནི་བྱང་ཆིངས་ཀྱི་སྒྲིག་འཛུགས་ཡུ་རོབ་རྒྱལ་ཁབ་ཕོ་ལན་ཟེར་ཡ་དེ་དམིགས་བསལ་གྱི་འདི་ནང་ལོགས་ལ་ཚུད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་གིས་ཅིག་སྐད་ཆ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་གཙོ་བོ་དེ་འདྲ་ཡིན་ན་ཐའེ་ཝན་དང་ཁོ་གཉིས་བཞག་རྒྱུ་དེ་འདྲ་ཡིན་ན་ཁོ་གིས་ཐའེ་ཝན་གྱི་བདག་དབང་ཡང་ན་ཐའེ་ཝན་གྱི་ཆེ་མཐོང་སྲིད་དོན་གྱི་ཆེ་མཐོང་འདི་ལ་གུས་བཀུར་ཆེན་པོ་ཅིག་གི་ཐོག་ནས་ཡིན་པ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཁ་གཏད་རང་བཞིན་གྱིས་བཅག་པའི་གི་ལས་ཀ་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་རེད། དཔེ་འདྲ་ཆ་བཞག་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ཡ་དེ་སྔོན་མ་ར་ཤི་ཡ་གིས་ཨ་ནི་ཅིག་ཡུ་ཁུ་རེན་གྱི་ཅི་ཟེར་གི་རེད་གོ་བདེ་འཇགས་སྲུང་སྐྱོབ་འགན་ལེན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་ལྔ་ནང་ལོགས་གཅིག་དེ་ཆགས་བསྡད་དུས་དེ་ངེས་པར་དུ་ཡིན་དགོས་ཀྱི་ཟེར་བཤད་ཡོང་དུས་ཡུ་ཁུ་རེན་གྱིས་དེ་རྩ་བ་ཉིད་ནས་ཁས་ལེན་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་ཚོ་རྩ་ལ་ར་ཤི་ཡ་དེ་བཙན་འཛུལ་བྱས་པའི་སྐབས་སུ་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་རྩ་བ་ཉིད་ནས་རོགས་པ་བྱས་མ་སོང་། དེ་ཙམ་མ་ཟད་པའི་གི་དམག་འཁྲུག་བརྒྱབ་པའི་སྐབས་སུ་ལ་ཅི་ཟེར་གི་རེད་གོ་ར་ཤི་ཡ་གི་མཚོན་ཆ་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་མཚོན་ཆ་རག་རྒྱུ་དང་དེ་བཞིན་གྱི་དམག་མི་བཙན་འཛུལ་བྱས་པའི་གི་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་ཚོང་ལས་ཀྱི་ཐོག་ནས་ཨ་ནི་ཅིག་ དངོས་ཤུགས་བརྒྱུད་གསུམ་ནས་ཧ་ལས་པ་གི་ར་ཤི་ཡ་ལ་ད་ཅི་ཟེར་གི་རེད་རྒྱབ་སྐྱོར། ད་ཕལ་ཆེར་རྒྱབ་སྐྱོར་ཆེ་ཤོས་དེ་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་དེ་འདྲ་གི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་བྱེད་རྒྱུར་ཐོབ་ཐང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རྩ་བ་ཉིད་ནས་མེད་ཚུལ་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་གི་ཁས་ལེན་མེད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ནམ་རྒྱུན་བཤད་བསྡད་ཅི་རེད་ཟེར་ན་ཐེ་ཝན་དང་མཉམ་དུ་ལས་དམིགས་བསལ་གྱི་གཞུང་འབྲེལ་གྱི་འབྲེལ་ལམ་དེ་འདྲ་བཙུགས་པ་ཡིན་ན་དེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདག་དབང་གི་ཐོག་ལ་རང་བཞིན་གྱི་ཐེ་ཇུས་དང་ཨ་ནི་གནོད་འཚེ་གཏོང་གི་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་དེ་སྐོར་ཡོངས་གྲགས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐེ་ཝན་ཙམ་མ་རེད་བོད་དང་ད་དེ་ཚོ་ལ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་པ་དེ་ལ་ཨ་ནི་ཀྱི་དངོས་ཡོད་མ་ཡིན་པ་ཧ་གོ་དོན་རྟོགས་ཀྱི་ཐོག་ནས་ཁོ་རང་གི་ལན་འདེབས་ཚ་པོ་ཅིག་བྱས་ནས་རྒྱ་ནག་གི་འཇིགས་སྐུལ་དང་དེ་ཚོ་ཐོག་ལ་མ་ཡིན་པ་ཨ་ནི་བདེན་པ་གོང་དུ་བཀུར་ནས་ཁོ་རང་གི་ད་རེས་ཐེ་ཝན་མཉམ་དུ་ལས་དམིགས་བསལ་གྱི་དང་དམག་གི་གྲོས་མཐུན་དུ་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ཐེ་ཝན་གྱི་ངོས་ནས་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་ཐོག་ནས་ཡིན་དུས་ཨ་ནི་ཀྱི་སྔོན་མ་ར་ཤི་ཡ་བཙན་འཛུལ་བྱེད་དགོས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ར་ཤི་ཡ་ལ་རྩ་བ་ཉིད་ནས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ད་རྒྱབ་རྩ་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ཐེ་ཝན་གྱི་ཨ་ནི་ཀྱི་ཅི་ཟེར་གི་རེད་གོ་ཡུ་ཁུ་རེན་ལ་རྦད་དེ་རྒྱབ་རྩ་བྱེད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་རེས་ཁོ་གཉིས་བར་དུ་ལས་ཨ་ནི་ཀྱི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་གྲོས་ཆོད་བཞག་རྒྱུ་དེ་ཁོ་གཉིས་རྒྱལ་ཁབ་བར་དུ་གི་བདེ་སྲུང་གི་ད་ཀྱི་གནད་དོན་གོང་འཕེལ་གཏོང་རྒྱུ་དེ་ནས་བཟོ་ལས་འཕེལ་རྒྱས་གཏོང་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་ཙམ་མ་ཡིན་པ་ཟེར་གི་རེད་བ། ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བརྡ་ལན་ཧ་ལས་པ་གི་ཆེན་པོ་ཅིག་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ང་ཚོ་མཉམ་དུ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།